མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་ལྷན་རྒྱས་རྣམ་པ་ཚོ་བདེ་མོ། ང་སང་ཉན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་ནག་པོ་སྐལ་བཟང་ལགས་ཀྱིས་བརྩམས་ནོ་གི་ཀླུ་འབུམ་མི་རྒོད་ཀྱི་ལེའུ་22པ། ཀླུ་འབུམ་ཆོས་གྲྭར་ཞུགས་སོང་། དཀའ་ཐུབ་སྤྲང་བོ་འགྱུར་སོང་ཞེས་པ་དེ་ཡིན། ཁྱེད་ཚོའི་ཐུགས་འདུན་དང་འཚམ་པར་སྨོན། ལེའུ་22པ། ཀླུ་འབུམ་ཆོས་གྲྭར་ཞུགས་སོང་། དཀའ་ཐུབ་སྤྲང་བོ་འགྱུར་སོང་། ཁྱོད་སྲས་མོ་འབུམ་སྐྱིད་ཀྱི་ཡབ་མི་བྱིན། ངས་དེ་རིང་ཁྱོད། ཞེས་ཀླུ་འབུམ་གྱིས་གཏམ་རིང་ཇི་ལྟར་བཏང་ཡང་ཆང་མ་དང་ཆང་མའི་ཁྱོ་བོ་ལ་མཚོན་ན་བུང་བའི་མགོ་དབྱུག་པས་གཞུས་པ་ལྟར་ཅི་ཡིན་འདི་ཡིན་མ་ཤེས་པར་ཉ་འདར་ཞིང་སྣ་སྐྱོར་ནས་མི་ཉན་ཀ་མེད་བྱུང་། དཀའ་ཐུབ་རྩུབ་པོ་དང་བསམ་བློ་འབུམ་ཐུང་གཉིས་ཉི་མ་དེར་ཨ་མདོའི་གྲྭ་བ་ཞིག་གི་རྗེས་འབྲངས་ཏེ་འབྲས་སྤུངས་དགོན་པར་མཇལ་དུ་སོང་བ་དང་། བསམ་བློ་འབུམ་ཐུང་གིས་འབྲས་སྤུངས་ཀྱི་ཚོགས་གྲལ་ལ་ཇི་ལྟར་ཞུགས་དགོས་ཚུལ་སོགས་དྲིས་ཏེ་ཕྱིར་ལོག་སྐབས་སུ། ལམ་འགྲམ་གྱི་ཆང་ཁང་ཞིག་གི་སྒེའུ་ཁུང་དང་སྒོ་དྲུང་དུ་སྐྱེས་ཕོ་མོ་མང་བོ་རུབ་འདུག་ལ་ལས་མི་འདིའི་རྩལ་ལ་བལྟས་ན་མི་རང་ག་བ་ཞིག་མ་རེད་ཟེར། ལ་ལས་རང་གི་རྩལ་ལ་བལྟས་ནས་མི་ཉམ་ཆུང་ལ་ཐུབ་ཚོད་བྱེད་པ་དེ་མྱི་ཡ་རབས་ཟིག་གི་བྱ་སྤྱོད་མ་རེད་ཟེར། ལ་ལས་ཆང་ཁང་འདིའི་ནང་གི་ཆང་ནི་ཅི་འདྲའི་གཟི་སྟོབས་ཆེ་བ་ལ་ཨང་ཟེར། ཡང་ལ་ལས། ཆང་གླང་རྒན་གྱི་ཆུ་འཐུང་འཐུང་བྱས་ན་ལྷ་ཚངས་པ་ཡིན་ཡང་ལས་ཟི་ཟེར། ཡང་ལ་ལས་བུ་དམ་པས་ཆང་འཐུང་ན་དོན་དམ་པ་རླུང་ང་མི་སྐྱོ་ཟེར་བས། མི་འདིའི་གཏམ་ནི་སངས་རྒྱས་ཀྱི་གསུང་ཨ་ན་མ་ན་རེད། རྒྱུ་འབྱོར་བ་ར་ཐོབ་གོ་ས་ནི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོའི་ནང་དུ་ངོམ་རྒྱུ་ཞིག་ཡིན་པ་མ་གཏོགས་ཤི་ཁར་ཁྱེར་ས་འགྲོ་བ་ཞིག་ག་ལ་ཡིན་ཟེར། ཡང་ལ་ལས། ག་ལ་ཅིག་ཡོད་པ་ཀུན་རྩིས་དཔོན་ཟིག་ཡིན་སྲིད་དམ་ཟེར། མི་མང་གི་ཁ་སངས་རྒྱས་ཀྱིས་མི་ཆོད་ཟེར་བ་ཅི་མ་བདེན། ཡིན་ན་ཡང་ཀླུ་འབུམ་ལ་མཚོན་ན་སྨྱོ་བྱེད་ཆང་གིས་བཟི་ཐུབ་པ་ཞིག་མིན་མོད། འོན་ཀྱང་འཇིག་རྟེན་ཕྱིའི་སྣང་བའི་སྐྱོ་སྡུག་གིས་ཁོ་རང་ཆང་མ་དགོས་ཆུ་འཐུང་ན་ཡང་བཟི་འགྲོ་བའི་གནས་སུ་བསྐྱལ་འདུག་བསམ་བློ་འབུམ་ཐུང་དང་དཀའ་ཐུབ་རྩུབ་པོ་གཉིས་ཀྱིས་མི་ཚོགས་ཀྱི་གསེང་ནས་ཆང་ཁང་ནང་དུ་འུར་རྒྱག་བཞིན་པ་ནི་ཀླུ་འབུམ་ཡིན་པ་ཤེས་བྱུང་། དེར་དཀའ་ཐུབ་རྩུབ་པོ་སྔོན་ལ་ཆང་ཁང་དུ་བཙངས་ཏེ། ཨ་ཁུ་ཀླུ་འབུམ་ལགས། ཁྱོད་ལ་ཅི་ཞིག་བྱུང་སོང་ཞེས་དྲིས། ཁྱེད་གཉིས་ཀ་སླེབས་ནོ་དངོས་གནས་བཟང་གི། ཅེས་ཁ་ངོ་ཐམས་ཅད་སྐྱ་ཞིག་སེ་དང་མིག་ཟུང་གིས་འོད་སྣང་ཉམས་པའི་ཀླུ་འབུམ་གྱིས་ག་ངོར་བཅུག་ཡོད་པའི་ཆང་མའི་ཁྱོ་བོར་མཛུབ་བཙུགས་ཏེ། རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་མི་ཕག་བཅོམ་པའི་སྤྱང་ཀི་འདིས་བདག་ར་སྲས་མོ་འབུམ་སྐྱིད་གཉིས་ཀ་ཤ་ར་སེན་མོ་གསོན་བཀོག་བྱེད་པ་ནང་བཞིན། རང་རང་ས་ལ་ཁ་ཁུར་བཏང་བ་མ་ཟད། ད་རུང་སྙིང་ནད་མ་བཏང་བདག་ཐུབ་ཚོད་བྱེད་དུ་ཡོང་བ་རེད། ཅེས་བཤད། དཀའ་ཐུབ་རྩུབ་པོས་ཆང་མའི་ཁྱོ་བོ་ལ་ལྟ་ཙམ་བྱས་རྗེས། ཨ་ཁུ་ཀླུ་འབུམ་ལགས། ཁྱོད་རང་བཟི་སོང་བ་མིན་ནམ། ཀུན་རིག་མ་མྱོང་བའི་ཕོ་སྐྱེས་ཤིག་ཡིན་པ་ལས་རྩིས་དཔོན་དགྲ་འདུལ་དབང་ཕྱུག་ག་ལ་ཡིན། འགྱོ། ས་འདི་ན་ཁ་བརྡ་བྱེད་ས་ཟིག་མིན་པས་ཨ་ཅག་སྒོ་སོང་ནས་ཁ་བརྡ་བྱེད། ཅེས་བཤད། ཀླུ་འབུམ་གྱིས། བདག་བཟི་མེད། བཟི་མེད། ཅེས་ཡར་ལངས་པ་དང་དཀའ་ཐུབ་རྩུབ་པོས་རེམ་པ་སྐྱོར་བྱུང་། ཀླུ་འབུམ་དང་བསམ་བློ་འབུམ་ཐུང་དཀའ་ཐུབ་རྩུབ་པོ་གསུམ་མཚན་མོ་དེར་རྩིས་དཔོན་དགྲ་འདུལ་དབང་ཕྱུག་ཚང་ལ་མ་ལོག་པར་འབྲས་སྤུངས་དགོན་པ་ན་ཆོས་གྲྭ་འགྲིམ་བཞིན་ཡོད་པའི་ཨ་མདོའི་གྲྭ་བ་ཞིག་གི་གྲྭ་ཤག་ཏུ་བསྡད། གྲྭ་བ་དེའི་མིང་ལ་དགེ་ལེགས་དཔལ་བཟང་ཟེར་ཞིང་བན་ཕྲུག་ལོ་13ཅན་ཞིག་ཡོད་པ་ལ་བསམ་འགྲུབ་ཆོས་འཕེལ་ཟེར། དགེ་ལེགས་དཔལ་བཟང་ནི་དཔེ་ཆར་ལྟ་རྒྱ་ཆེ་ཞིང་གཞུང་ལ་མཁས་པས་ན་བསམ་བློ་འབུམ་ཐུང་དང་འབྲེལ་འདྲིས་ཧ་ཅང་ཆེ་བར་གྱུར། བསམ་འགྲུབ་ཆོས་འཕེལ་ནི་བློ་རིག་བཀྲ་ཞིང་རོལ་རྩེད་ལ་ཤིན་ཏུ་ཕྱོགས་པར་བརྟེན་དཀའ་ཐུབ་རྩུབ་པོའི་གྲོགས་པོ་རྙིང་བ་ཞིག་ལོས་ཡིན་སྙམ། ཁོ་ཚོས་ཀླུ་འབུམ་མ་ཟུར་རྙེད་རྗེས་སྨིན་དབྱིངས་དལ་གྱིས་རུབ་བྱུང་། ཁོ་ཚོས་དགོང་ཟས་སུ་རྩམ་སྡེར་ཞིག་བརྐུས་ཏེ་འཐུང་བ་དང་ཁང་བ་གྱན་གཅིག་གི་ནང་དུ་མགོ་གཤིབས་ཏེ་ཉལ་བ་རེད། ཁོ་ཚོས་ཀླུ་འབུམ་གྱིས་གཉིད་གཏམ་བཤད་པ་ལ་སྣང་འཇོག་སྤུ་ཙམ་ཡང་མི་བྱེད་པར་བསམ་བློ་འབུམ་ཐུང་དང་དཀའ་ཐུབ་རྩུབ་པོ་ལམ་བར་གྱི་མཐོང་ཐོས་བཤད་ཅིང་། དགེ་ལེགས་དཔལ་བཟང་དང་བསམ་འགྲུབ་ཆོས་འཕེལ་གྱིས་ལྷ་ས་དང་སེ་འབྲས་དགེ་གསུམ་གྱི་ལོ་རྒྱུས་སོགས་བཤད་དེ་ནམ་ཇི་ལྟར་ལངས་པ་ཡང་མ་ཤེས། དེ་ནས་དགེ་ལེགས་དཔལ་བཟང་ར་བསམ་འགྲུབ་ཆོས་འཕེལ་གཉིས་ནང་ཚོགས་ལ་སོང་། ཀླུ་འབུམ་ཡང་སད་དེ་བསམ་བློ་འབུམ་ཐུང་དང་དཀའ་ཐུབ་རྩུབ་པོ་ལ་ཁ་སང་རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་བཤད་པའི་སྐད་ཆ་རྣམས་ཞིབ་ཏུ་བསྙད་རྗེས། བདག་མཚོན་ན་ཞེ་མཐུན་གྱི་དགའ་རོགས་ཚར་སོང་བ་མ་ཟད་འཇིག་རྟེན་འཁོར་བའི་འཚོ་བ་ཡང་ཚར་སོང་བས། དེ་རིང་ནས་བཟུང་བདག་འབྲས་སྤུངས་དགོན་པ་རུ་རབ་ཏུ་བྱུང་སྟེ་ཇོ་བོ་ཤཱཀྱ་ཐུབ་པ་མ་གཏོགས་བྱ་མི་ཕོད་པར་རྗེ་བཙུན་འཕགས་མ་སྒྲོལ་མ་མ་གཏོགས་ཕྱག་མི་འཚལ་བའི་གྲྭ་བ་ཟིག་བྱ་རྒྱུ་ཡིན་ཞེས་པ་དང་མིག་ཟུང་དུ་མཆི་མ་གོ་རོ་རོ་བྱེད་ཀྱིན་འདུག་བསམ་བློ་འབུམ་ཐུང་དང་དཀའ་ཐུབ་རྩུབ་པོས་དེ་སྐད་ཐོས་པ་ན་རང་གི་རྣ་དབང་ལ་ཡང་ཡིད་མི་ཆེས་པ་ལྟར་ཀླུ་འབུམ་ལ་ཅེར་འདུག་འཇིག་རྟེན་འཁོར་བ་འཛིན་མི་ཐུབ་ཕྱིན་ཆོས་ཤིག་བསྒྲུབ་ན་བཟང་བས་ཁྱོད་གཉིས་ཀས་ཡིད་ཆེས་མི་ཆེས་བཤད་མི་དགོས། དེ་རིང་ནས་བཟུང་བདག་ཆོས་གྲྭ་ཞུགས་རྒྱུ་ཡིན། ཞེས་ཀླུ་འབུམ་གྱིས་བློ་ཐག་རྦད་ཆོད་ཀྱིས་བཤད་བྱུང་། དཀའ་ཐུབ་རྩུབ་པོས་ཀླུ་འབུམ་གྱི་གདོང་ལ་རིག་རིག་རིག་ལྟ་བཞིན། ཨ་ཁུ་ཀླུ་འབུམ་ལགས། ཁྱོད་ལྟ་བུའི་དཔའ་རྒོད་ཅིག་བུ་མོ་ཟིག་གི་ཆེད་ལ་རབ་ཏུ་བྱུང་བ་ནི་དངོས་གནས་རྣ་ལ་མི་འགྲོ་བ་ཞིག་རེད། བདག་གིས་བལྟས་ན་གར་ཡོད་ནང་གི་ཟས་ཚར་ཡང་གསང་བའི་ནང་གི་ཟས་ཚར་ངེས་པ་མེད། དོན་ཉི་མ་ལྷ་ས་ལྟ་བུའི་ས་ཆ་ཆེ་ས་ཟིག་ན་སྲས་མོ་འབུམ་སྐྱིད་ལྟ་བུའི་བུ་མོ་ཞིག་བཙལ་ན་ལོས་རྙེད། ཀླུ་འབུམ་གྱིས་སྡུག་ས་གཞིས་མི་ཐེག་པ་ཞིག་རང་གི་མགོ་ཐོག་ལ་ལྷུང་བ་ཇི་བཞིན། ཤུགས་རིང་ནར་ནར་འབྱིན་པ་ལས་ཚིག་ལན་གཅིག་ཀྱང་མི་སྨྲ་བར་བསྡད་དོ། དཀའ་ཐུབ་རྩུབ་པོ་མུ་མཐུད་དུ། དེ་མ་རེད་ཟེར་ན། འུ་ཅག་སོང་སྟེ་སྲས་མོ་འབུམ་སྐྱིད་འཕྲོག་ནས་རང་ཡུལ་ལ་ལོག་ རྩིས་དཔོན་དགྲ་འདུལ་དབང་ཕྱུག་ནི་འུ་ཅག་གི་ལག་ན་བྱིའུ་སྒོ་ང་བཙིར་རིན་མེད་པ་དང་རི་བོང་པགས་པ་ཉོ་རིན་མེད་པའི་མི་ཞིག་ཡིན་པས། ཁོས་རྒྱུ་འབྲས་བསྣོགས་ན་འུ་ཅག་གིས་ཀྱང་རྒྱུ་འབྲས་བརྩི་དོན་མེད། ཅེས་དཔའ་སྐུལ་ཀྱང་འཐེན་བྱུང་། བསམ་བློ་འབུམ་ཐུང་གིས་དཀའ་ཐུབ་རྩུབ་པོ་ལ། ཁྱིམ་གཅིག་གི་བཟའ་ཟླར་འགྱུར་མི་འགྱུར་དེ་སྐྱེ་བ་སྔ་རོལ་གྱི་ལས་དབང་ལ་རག་ལས་པ་མ་གཏོགས། བཙན་སྐུལ་དྲ་དཔའ་གཏམ་བཤད་ན་གོ་ཆོད་པ་ཞིག་མིན། རྟ་རེ་རྒྱབ་ན་སྒ་རེ་དང་མི་རེ་མདུན་ན་ལམ་རེ་ཡོད་ཟེར་བས། འུ་གཉིས་ཀྱིས་གཏམ་ཡར་མར་བཤད་དེ་ཀླུ་འབུམ་གྱི་སེམས་ཁ་དཀྲུག་པ་ལས་ཀླུ་འབུམ་གྱི་འདོད་ཐོག་ལ་བཞག་ན་ལེགས། ཞེས་སྨྲས། གྲོགས་པོས་གྲོགས་པོ་སྐྱུར་རབས་མེད། ཇག་པས་ཇག་པ་བཅོམ་རབས་མེད་ཟེར་ཡང་། ཁྱོད་གཉིས་ཀ་ཆེ་ཕྲ་ཞིག་ན་བདག་གཅིག་པུ་ས་མཐའ་འདིར་ལོང་བ་ཐང་དཀྱིལ་ལ་ཕངས་པ་མ་རེད་དམ། ཞེས་དཀའ་ཐུབ་རྩུབ་པོས་རང་གི་མགོ་ཐོག་གི་གནམ་རྡིབ་སོང་བ་ཇི་བཞིན་བཤད། ཀླུ་འབུམ་གྱིས་དཀའ་ཐུབ་རྩུབ་པོ་ལ། དངོས་གནས་ལས་དབང་ནི་ལྡོག་ཐབས་མེད་པ་ཞིག་རེད། བདག་གིས་འཁོར་བ་ནི་བདུད་ཀྱི་བཙོན་ར་ཡིན་པ་ཤེས་སོང་བས་རབ་བྱུང་སྒྲུབ་རྒྱུ་ཡིན། ད་འདི་ན་དངུལ་རྡོག་འཕྲོ་མ་ཞིག་ཡོད་པ་འདི་ཁྱོད་ཀྱི་ལམ་ཆས་ལ་ཁྱེར། ཅེས་རུམ་ནས་དངུལ་ཁུག་ཅིག་བླངས་ཏེ་དཀའ་ཐུབ་རྩུབ་པོའི་ལག་ལ་བཞག། དཀའ་ཐུབ་རྩུབ་པོ་ནི་གྲོགས་ཁྲེལ་མེད་ཅིག་གི་ཐང་ལ་བརྡབས་པ་ལྟར་མཆུ་ཏོ་མེར་མེར་ཞིག་བྱས་རྗེས། ཧུ། སྐྱེ་ཕོ་རབ་ཞིག་ག་ཕྱིའི་འཇིག་རྟེན་སྣང་བས་ཀྱང་འདི་འདྲ་ཞིག་མནར་ན། ཞེས་ཆིག་ལབ་རྒྱག་བཞིན་ནང་སྒོ་ཡང་ཁྲོག་སེ་ཕྱེས་ཤིང་ཕྱི་སྒོ་ཁྲོག་སེ་གཏད་དེ་བུད་སོང་། ཀླུ་འབུམ་དང་བསམ་བློ་འབུམ་ཐུང་གཉིས་ཀྱིས་དཀའ་ཐུབ་རྩུབ་པོའི་རྗེས་བསྙེགས་ཏེ་དགོན་པའི་གླིང་ལ་བཙལ་ཀྱང་དཀའ་ཐུབ་རྩུབ་པོའི་གྲིབ་གཟུགས་ཙམ་ཡང་མཐོང་ལམ་དུ་མ་གྱུར། དེ་ནས་ཀླུ་འབུམ་དང་བསམ་བློ་འབུམ་ཐུང་གཉིས་ལྷ་སའི་ཁྲོམ་ལ་ཉུལ་ཏེ་དཀའ་ཐུབ་རྩུབ་པོ་ཤུགས་ཙ་ཙ་བྱས་ནའང་དཀའ་ཐུབ་རྩུབ་པོ་ནི་ནམ་མཁའི་འཇའ་ཡལ་བ་ཇི་བཞིན་གར་སོང་ཆ་མེད་དུ་གྱུར་སོང་། ཕྱིར་དགོན་པར་ལོག་པའི་ལམ་བར་དུ་ཀླུ་འབུམ་དང་བསམ་བློ་འབུམ་ཐུང་གཉིས་ཀྱིས་སྔར་ཉིན་སོང་བའི་ཆང་ཁང་དུ་སོང་སྟེ་ཀླུ་འབུམ་གྱིས་ཆང་སྐྱོན་བྱས་པ་ལ་འགྱོད་བཤགས་ཡང་ཡང་བྱས་པར་མ་ཟད། དངུལ་རྡོག་སྲང་ལྔ་བྱིན་པ་ན་ཆང་མ་ཁྱོ་ཤུག་གཉིས་ཀ་དགའ་དྲགས་ཏེ། ལུག་ཤ་གཞོང་བ་གང་དང་ཆང་རྫས་མོ་གང་ཁོ་གཉིས་ཀྱི་མདུན་ཅོག་སྟེང་ལ་བཞག་སྟེ་ཁོ་གཉིས་ཀ་ནི་ནོར་ལྷ་བསུ་བསུ་ཞིག་བྱས། ཡིན་ན་ཡང་ཀླུ་འབུམ་དང་བསམ་བློ་འབུམ་ཐུང་གཉིས་ཀྱིས་ངེད་གཉིས་ལ་ད་དུང་བྱ་བ་གལ་ཆེན་ཡོད་པས་དེ་རིང་མི་ཁོམ་ཞེས་དགོན་པར་ལོག། བཀྲ་ཤིས་པའི་གཡང་དཀར་ཞིག་ལ་ཀླུ་འབུམ་རབ་ཏུ་བྱུང་སྟེ་འབྲས་སྤུངས་དགོན་པའི་རྒྱུད་སྟོད་གྲྭ་ཚང་ལ་ཞུགས། སྲས་མོ་འབུམ་སྐྱིད་ཀྱིས་མིག་ལས་མིག་ཆུ་བཞུར་བ་དང་སེམས་ལ་སེམས་ཆུ་གསོག་བཞིན་ཀླུ་འབུམ་ལ་མིག་མཐིལ་རྡོ་རེག་བར་དུ་རེ་སྒུག་བྱས་མོད། འོན་ཀྱང་ཀླུ་འབུམ་ཟེར་བ་ནི་རྨི་ལམ་དུ་འཕྲད་མྱོང་བའི་མི་བཞིན་དུ་མིག་ལམ་དུ་དངོས་སུ་མཐོང་རྒྱུ་མ་བྱུང་། རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་སྲས་མོ་འབུམ་སྐྱིད་ཁང་མིག་གཅིག་ཏུ་བཀག་སྟེ་ཕྱི་མི་ནང་ལ་མི་གཏོང་བ་དང་སྲས་མོར་སྒོར་མི་གཏོང་བ་ཞིག་བྱས་ཏེ་ཟླ་ངོ་4་འགོར་ན་ཡང་། སྲས་མོ་འབུམ་སྐྱིད་ནི་སྔར་བཞིན་དུ་གཉིད་ན་སད་ན་ཀླུ་འབུམ་ལས་དྲན་རྒྱུ་མེད་པས། ད་གང་ལྟར་ཀྱང་སྲས་མོའི་སེམས་རྩ་ཆག་རག་བར་དུ་འགོག་དགོས་སྙམ་མོ། དེ་བལྟས་ན་བསམ་རྒྱུ་དྲན་རྒྱུ་མེད་པའི་རིལ་མ་སྐྱིད། བསམ་རྒྱུ་དྲན་རྒྱུ་མང་བའི་ཕ་མ་སྡུག་ཟེར་བ་དེ་ཅི་མ་བདེན། རྟ་བསམ་སར་མི་རྒྱུག་བསགས་སར་རྒྱུག། ལས་བསམ་སར་མི་འགྲོ་བསགས་སར་འགྲོ་ཞེས་པའི་དཔེ་ལྟར། ལོ་སར་ཚེས་སྐབས་བཀའ་བློན་རབ་བརྟན་འཇིགས་མེད་ཚང་གིས་བར་བ་མངགས་ཏེ་སྲས་མོ་འབུམ་སྐྱིད་ཁོ་ཚང་ལ་མནའ་མར་སློང་དུ་ཡོང་། རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་བར་བ་མགྲོན་ཁང་དུ་བསུས་ཏེ་ཇ་འདྲེན་ཆང་འདྲེན་ཡིད་ཚིམ་པ་ཞིག་བྱས་རྗེས་ལྷ་ལྕམ་ཁྲིད་དེ་སྲས་མོ་འབུམ་སྐྱིད་ལ་དོན་ཐོག་ཏུ་བབས་པའི་འཕྲིན་བཟང་དེ་བཤད་དུ་སོང་། སྲས་མོ་འབུམ་སྐྱིད་ནི་ཉིས་ཐོག་གི་དགེ་གྲོང་ཁྲོམ་ལམ་ལ་འཁོར་ཡོད་པའི་ཁང་མིག་ཅིག་ན་བཀག་འདུག། ལྷ་ལྕམ་གྱིས་བྱམས་བརྩེའི་མཆི་མ་འཕོ་བཞིན་སྲས་མོ་ལ་གཉེན་སློང་དུ་ཡོང་བའི་འཕྲིན་བཟང་དེ་བཤད་པ་ན། སྲས་མོས་མགོ་བོ་ལྷ་ལྕམ་གྱི་པང་ལ་བཞག་སྟེ་མཚམས་མི་ཆད་པར་ངུ་ཤུམ་བྱེད་དོ། རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་སྐྲ་རིང་མ་རིང་བློ་ཐུང་མ་ཟེར་བ་དེ་ཅི་མ་བདེན། འདི་འདྲའི་གཉེན་ཡ་མཐོན་པོ་ཞིག་ཡོད་ན་ཡང་ད་རུང་མགོ་ཐོག་ལ་སྡུག་ཡོང་བ་ཇི་བཞིན་ངུ་ཤུམ་བྱེད་པ་འདི་ཅི་འདྲའི་རྣམ་རྟོག་ལངས་པ་ཞིག་རེད་ཨང་སྙམ་སྟེ། སྲས་མོ་ལགས། ཁྱོད་ཀྱིས་ཡ་ཆུང་ནང་ནས་གྱེན་ལ་བསམ་བློ་ཞིག་ཐོངས་དང་། ཁྱོད་རང་བཀའ་བློན་ཚང་གི་མནའ་མ་ཉན་སོང་ན། ཁྱོད་ཀྱི་སྐྱིད་དེ་ཕར་ཞོག། ཐ་ན་འུ་ཚང་གིས་ཀྱང་རྔ་མོང་མཐོ་ན་རིས་མ་མཐོ་ཟེར་བ་ལྟར་སྐྱིད་ཀྱི་ཉི་མ་ད་རིག་རྒྱུ་རེད། ཅེས་འབོལ་ཁྲི་ཞིག་གི་སྟེང་དུ་བསྡད་རྗེས། ཁྱོད་འདི་དངོས་གནས་མར་ཁ་ནང་ལ་བཞག་ན་མི་ཞུ་བའི་བུ་མོ་བསོད་ཟད་ཅིག་རེད། ཅེས་བཤད། ལྷ་ལྕམ་ཀུ་མུད་སྒྲོལ་མས་ཁྱོ་བོ་ལ་མིག་བརྡ་ཞིག་བསྟན་རྗེས། སྐུ་ངོ་ལགས། མི་དགའ་དགའ་ཁུལ་བྱེད་པ་དེ་སྟག་ཤ་ར་གཡུལ་ངོར་ཞུགས་རྟགས་ཡིན། མི་སྡུག་སྡུག་ཁུལ་བྱེད་པ་དེ་མ་བུ་མོ་གནས་ལ་འགྲོ་རྟགས་ཡིན་ཟེར་བས་ཁྱོད་རང་བྲེལ་ནས་ཅི་བྱེད། ཅེས་སྲས་མོ་འབུམ་སྐྱིད་ཀྱི་མགོ་ལ་བྱིལ་བྱིལ་བྱེད་བཞིན། ངའི་སྲས་མོ་སེམས་མ་སྐྱོ། ཁྱོད་རང་འགྲོ་སའི་གནས་ཡུལ་ནི་ས་ཆ་ཐག་རིང་ཞིག་མིན་པས་ངའི་ཡབ་ཡུམ་གཉིས་ཀ་ནམ་ཡིན་ཡང་ཁྱོད་ལ་ལྟ་རུ་ཡོང་ཆོག་ཟེར། དབུ་ཁ་སྟོད་ལ་འཚངས་ཤིང་མཁུར་ཚོས་སྟེང་ལ་དམར་ཐིག་ཆགས་ཡོད་པའི་སྲས་མོ་འབུམ་སྐྱིད་ཀྱིས་མགོ་བོ་དལ་གྱིས་བཏེགས་བྱུང་། ཁོ་མོའི་མིག་ཟུང་གིས་རྒྱང་རིང་ལ་ལྟ་བཞིན། བདག་གི་སྐྲ་བདག་ནི་ཀླུ་འབུམ་ཡིན་པས་བདག་གི་ཡ་ཆུང་གངས་དཀར་སེམས་ཀྱང་གནའ་སྔ་མོ་ནས་ཀླུ་འབུམ་ལ་ཕུལ་ཟིན། ཀླུ་འབུམ་ནི་བདག་གི་ཡ་ཐོད་ཀྱི་མིག་དང་ཡ་ཆུང་གི་སྙིང་ཡིན་པས་ཁོ་མེད་ན་བདག་གི་ཡ་ཐོད་ཀྱི་མིག་གིས་ཅི་ཡང་མི་རིག་ལ། ཁོ་མེད་ན་བདག་གི་ཡ་ཆུང་སྟོང་ཞིག་ཟེར་འདུག་ཅེས་ལྷ་ལྕམ་གྱི་པང་ནས་ཡར་ལངས། དཀོན་མཆོག་མཁྱེན། བདག་གི་ལས་འདི་ཅི་འདྲའི་ངན་པ་ཞིག་རེད་ཨང་། བདག་གིས་ཡར་དཀོན་མཆོག་ལ་མཆོད་པ་དང་མར་དབུལ་ཕོངས་ལ་སྦྱིན་པ་བཏང་བའི་འབྲས་བུ་ལ་བུ་མོ་ཞིག་སྐྱེས་བྱུང་། ཆུང་དུས་ནས་བུ་མོའི་སྣབས་ཁ་ཡིས་འཇིབ་པ་དང་གཅིན་སྐྱག་ལག་ཉར་བྱས་ཏེ་ནར་སོན་དུ་བཅུག་པ་ན། བྲང་ནུ་མ་ཅན་པོ་དགྲ་དང་འོག་རྡོ་རྗེ་ཅན་པོ་མ་རུ་འགྱུར་འདུག་ཅེས་རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་ལྷ་ལྕམ་ཀུ་མུད་སྒྲོལ་མ་ཁྲིད་དེ། འགྲོ། བུ་མོ་སྐྲ་བདག་མི་ཉན་པའི་ཕ་མ་ཞིག་གང་ན་ཡོད། དེ་རིང་ནས་བཟུང་བདག་གིས་སྲས་མོ་འབུམ་སྐྱིད་བཀའ་བློན་རབ་བརྟན་འཇིགས་མེད་ཚང་ལ་བྱིན་པ་ཡིན། ཟེར་བ་དང་ལྷ་ལྕམ་ཀུན་ལེགས་སྒྲོལ་མ་ཡང་ཅི་བྱ་གཏོལ་མེད་དུ་གྱུར་ཏོ། སྲས་མོ་འབུམ་སྐྱིད་ཀྱིས་མིག་ཟུང་ལ་མུ་ཏིག་གི་ཕྲེང་ཐག་ཆད་པ་ལྟར་མཆི་མ་ཤམ་ཤམ་དུ་བཞུར་བ་དང་། ཡབ་ཡུམ་གཉིས་ཀ་ལགས། བདག་ཀླུ་འབུམ་གྱིས་ཆུང་མར་མི་གཏོང་ན་བདག་བུ་མོ་གོར་གོས་ཤིག་བྱས་ཏེ་ཕ་མ་དང་མི་བྲལ། དེ་ཡང་མི་ཆོག་ཟེར་ན་བདག་ཨ་ནེ་ཇོ་མོ་ཞིག་བྱས་ཏེ་ཆོས་སྒྲུབ་ཏུ་སོང་ན་ཆོག་ད་དུང་དེས་ཀྱང་མི་ཆོག་ཟེར་ན་བདག་གིས་རང་སྲོག་རང་གིས་བཅད་དེ་མི་ལུས་འདོམ་གང་འདི་སླར་ཡང་ཡབ་ཡུམ་ལ་སྤྲད་ན། ཅེས་བཤད་པ་དང་སྲས་མོ་ཀུན་ལེགས་སྒྲོལ་མས་སྲས་མོ་ལགས། ཁ་མི་བྲོ་བའི་སྐད་ཆ་དེ་མ་བཤད། ཅེས་སྲས་མོ་འབུམ་སྐྱིད་དང་ཕན་ཚུན་འཐམས་ཏེ་ངུས་སོ། སྲས་མོ་འབུམ་སྐྱིད་ཀྱིས་རང་སྲོག་རང་གིས་གཅོད་རྒྱུ་ཡིན་ཟེར་བ་ལ་རྩིས་དཔོན་དགྲ་འདུལ་དབང་ཕྱུག་རབ་ཏུ་འཚབ་སྟེ། སྲས་མོ་ལགས། ངེད་ཕ་མ་གཉིས་ཀྱིས་ཁྱོད་ལ་ཁྱོ་བོ་འཛམ་གླིང་ཉི་མ་འདྲ་བ་ཞིག་བཙལ་ན་འདོད་པ་མ་གཏོགས་ཁྱོད་ལ་ངན་ནག་བྱེད་འདུན་ཞིག་གང་ན་ཡོད། ད་ཁྱོད་ཀྱི་སེམས་རྩ་འདི་འདྲའི་གཉོམ་པ་ལ་བལྟས་ན་སྔར་འདང་ཕྱིར་འདང་དཔོག་པའི་ལན་ཞིག་འདེབས་མི་སྲིད། ཅེས་དབུགས་རིང་ཞིག་བྱུང་རྗེས། ཁྱེད་མ་བུ་གཉིས་ཀྱིས་ཁ་བརྡ་ཟིག་བྱོས་ར། བདག་སོང་ངས་བཀའ་བློན་རབ་བརྟན་འཇིགས་མེད་ཚང་གིས་མངགས་པའི་བར་བ་ལམ་འཇུག་བྱ་ཟེར་བ་དང་མགྲོན་ཁང་དུ་སོང་། འཇིག་རྟེན་གྱི་ཕ་མ་རྣམས་སྙིང་མ་རྗེ། དེ་ལས་ཀྱང་རྩིས་དཔོན་དགྲ་འདུལ་དབང་ཕྱུག་ལྟ་བུའི་ཕ་མ་སྙིང་མ་རྗེ། ཁོའི་འདོད་པ་ཨ་སྔོན་དབྱིངས་དང་སྲས་མོའི་འདོད་པ་དོག་མོ་ས་རེད། གནམ་ས་གཉིས་ཀ་འབྲེལ་ཐུབ་པ་ནི་ལྷ་ཀླུ་མི་གསུམ་གྱི་ནང་ན་ཡོད་མ་མྱོང་ལ་ཡོད་ཀྱང་མི་སྲིད། རང་ལ་བུ་མོ་གཅིག་མ་གཏོགས་མེད་པ་དང་བུ་མོ་གཅིག་ཡོད་པ་དེས་རང་སྲོག་བཅད་ན། བཀའ་བློན་རབ་བརྟན་འཇིགས་མེད་ཚང་དང་གཉེན་འཛིན་རྒྱུ་ཕར་ཞོག་ཐ་ན་རང་གི་རྒྱུད་ཀྱང་ཆད་འགྲོ་བ་དེ་རྩིས་དཔོན་དགྲ་འདུལ་དབང་ཕྱུག་གི་སེམས་ན་གསལ་དཔའ་ལེར་ཤར་འདུག་ཁོས་བསམ་ཐོག་ལ་ཡོང་དགོས་ན་དུས་ཡུན་སྲིང་དགོས་སྙམ་སྟེ་བར་བ་ལ། ཕྲན་གྱི་སྲས་མོ་ནི་སྔ་རུང་ཕྱི་རུང་བཀའ་བློན་རབ་བརྟན་འཇིགས་མེད་ཚང་གི་བག་མ་ཡིན་པས། གནས་སྐབས་འདིར་སྲས་མོ་ལ་སྙུན་གཞི་ཞིག་བྱུང་ཡོད། སྙུན་དྭངས་རག་བར་དུ་ཀོར་ཀོར་ལ་ཨ་ལོང་དང་ཐུང་ཐུང་ལ་མདུད་པ་ཞིག་མ་བརྒྱབ་ན་ལེགས། ཞེས་ངག་འཇམ་ཚིག་འཇམ་ལུ་གུའི་ཚ་རུ་འདྲ་བ་ཞིག་བཤད་དེ་བར་བ་ལམ་འཇུག་བྱས་སོ། སྲས་མོ་འབུམ་སྐྱིད་ཀྱིས་ནམ་ཡིན་ཡང་མཆི་མ་གོ་རོ་རོ་བྱེད་ཅིང་། ཀླུ་འབུམ་དྲན་ཐེངས་རེ་གློ་སྙིང་མཆིན་གསུམ་སྟེང་འོག་བརྗེ་འདྲ་ཞིག་བྱེད་བཞིན་ཡོད་སྐབས། ཀླུ་འབུམ་ནི་རྒྱུད་སྟོད་གྲྭ་ཚང་ལ་ཞུགས་ཏེ་གསང་སྔགས་རྡོ་རྗེ་ཐེག་པ་དང་། བསམ་བློ་འབུམ་ཐུང་ནི་ཚོགས་ཆེན་བཤད་གྲྭ་ལ་ཞུགས་ཏེ་ཚད་མ་སོགས་ལ་རྩེ་གཅིག་ཏུ་གཞོལ་བཞིན་གདའ། རྩི་ཤིང་མི་འགུལ་རླུང་གིས་སྒུལ། རླུང་གིས་སྒུལ་ན་སྡོད་ཐབས་མེད་ཞེས་པ་ལྟར། ཉིན་ཞིག་གི་ཕྱི་དྲོ་བན་དེ་ཞིག་ཡོང་ནས་ཀླུ་འབུམ་ལ། གྲྭ་བ་བསམ་འཕེལ་ཚང་གིས་ཁྱོད་རང་དགེ་འཕེལ་རྩེ་ལ་ཕེབས་རོགས་ཞེས་སྒུག་འདུག་ཟེར་བའི་སྐད་ཞིག་བཤད་དོ། ཉི་མ་དེར་བསམ་བློ་འབུམ་ཐུང་དང་དགེ་ལེགས་དཔལ་བཟང་གཉིས་ད་དུང་ཚོགས་ནས་མ་གྲོལ་བ་དང་། གྲྭ་ཤག་ན་བན་ཕྲུག་བསམ་འགྲུབ་ཆོས་འཕེལ་དང་ཀླུ་འབུམ་ལས་མེད། ཀླུ་འབུམ་གྱིས་བསམ་འཕེལ་ཟེར་བ་འདི་སུ་ཡིན་ནམ་སྙམ་སྐབས། བན་ཕྲུག་བསམ་འགྲུབ་ཆོས་འཕེལ་གྱིས་གདོང་ལ་འཇིགས་སྣང་གི་སྤྲིན་སྨུག་ཅིག་འཐིབས་ཏེ། རྒན་ཀླུ་འབུམ་ལགས། བསམ་འཕེལ་ཟེར་བ་དེ་རྒྱུད་སྨད་གྲྭ་ཚང་གི་བསམ་འཕེལ་གླང་ངར་ཡིན་སྲིད་ཟེར། ཀླུ་འབུམ་གྱིས། བདག་ག་མཚོན་ན་བསམ་འཕེལ་གླང་ངར་ནི་ཆ་མེད་རྒྱུས་མེད་ཅིག་ཡིན་པས། དེས་བདག་དགེ་འཕེལ་རྩེར་འབོད་དོན་ཅི་ཡིན་ནམ། ཞེས་གནའ་སྔ་བ་ཞིག་གིས་ཉན་ན་རང་གིས་རང་ལ་དྲི་བ་དང་། ཡང་ན་བསམ་འགྲུབ་ཆོས་འཕེལ་ལ་འདྲི་བ་དང་མཚུངས། བསམ་འགྲུབ་ཆོས་འཕེལ་གྱིས་སྐད་རྒྱུ་མའི་མཐིལ་ནས་བྱུང་སྟེ་བསམ་འཕེལ་གླང་ངར་གྱི་ལོ་རྒྱུས་སྨྲ་བ་ནི་འདི་ལྟ་སྟེ། བསམ་འཕེལ་གླང་ངར་ནི་ཁམས་ཕྱོགས་ཀྱི་མི་ཡིན་ལ། ཆུང་དུས་ལོ་8ཀྱི་སྟེང་དུ་དགོན་པར་ཞུགས་པ་ཡིན། དེང་སང་དགུང་ལོ་30ར་སོན་ན་ཡང་ད་དུང་དོ་བསྡོའི་ཚུལ་བཟུང་སྟེ་གཉོམ་ཆུང་ལ་ཐུབ་ཚོད་དང་བཙན་པོ་ལ་འགྲན་བཙུགས་པ་མ་གཏོགས་སྐྱབས་འགྲོ་ཡང་བློ་མི་འགྲོ། གོ་ཐོས་སུ་ལྷ་སའི་སྨོན་ལམ་གྱི་སྐབས་སུ་དགེ་གཡོག་བྱས་ཏེ་སྡོམ་པ་གནས་ཆུང་འཕྲིན་ལས་རྒྱལ་པོ་ལ་བཅོལ་ཞིང་། དམེ་སྟག་ནག་པོ་དཔུང་བར་བཏགས་ཏེ་ཁྱོད་དཔའ་ན་བདག་ཀྱང་དཔའ་ཟེར་བའི་གྲལ་རྒོད་གསུམ་བཏུལ་མྱོང་། ཁོས་ཁྱོད་རང་འབོད་དོན་ཅི་ཡིན་ནམ་ཞེས་བཤད། ངེད་ཅག་ལྷ་སར་ཡོང་ཁ་ཁམས་ཕྱོགས་བརྒྱུད་ནས་ཡོང་བ་ཡིན་པས་ལམ་བར་ནས་ངོ་ཤེས་པ་ཞིག་ཀྱང་ཡིན་སྲིད། ཅེས་ཀླུ་འབུམ་གྱིས་བསམ་བློ་ཡུད་ཙམ་བཏང་རྗེས། ངོ་ཤེས་ཤིག་ཡིན་ཕྱིན་བདག་གི་གྲྭ་ཤག་ཏུ་མི་ཡོང་བར་བདག་དགེ་འཕེལ་རི་རྩེ་འབོད་དོན་ཅི་ཡིན་ནམ་ཟེར། བསམ་འགྲུབ་ཆོས་འཕེལ་གྱིས་སེམས་ཁུར་དང་བཅས། སྤྱིར་དོ་བསྡོ་ཞིག་གིས་མི་གཞན་ཞིག་ལ་དགོན་པའི་གླིང་ནས་དུས་བཅད་དགོས་དེ་བས་ན། ཕལ་ཆེར་རང་རང་གི་རྩལ་ཤུགས་འགྲན་ཏེ་ཕན་ཚུན་ལ་རྨས་སྐྱོན་ཙམ་ལས་མི་བཟོ། ཡིན་ན་ཡང་དགེ་འཕེལ་རི་རྩེ་དུས་བཅད་དགོས་ན་ཁྱོད་ཤི་ང་གསོན་གྱི་གཏིང་ཐག་མ་ཆོད་ན་ཕྱིར་མི་ལོག་ཅེས་པའི་རྟགས་ཡིན་ཟེར། བཟང་ལྟས་ངན་ལྟས་གང་ཡིན་རུང་བས་ས་རླུང་ཡིན་རུང་འགྱོ་དགོས་ཞེས་ཀླུ་འབུམ་འགྲོ་ཁར། འབྲས་སྤུངས་དགོན་པ་ཟེར་བའི་དགོན་ཆེན་འདིར་མི་ཞིག་གིས་མི་ཞིག་གསོད་རྒྱུ་རེད་ཟེར་ན་རྣ་ལ་ཡང་མི་འགྲོ་བ་ཞིག་རེད་ཟེར་བ་དང་། ཐེ་ཚོམ་སྤུ་ཙམ་ཡང་མེད་པར་དགེ་འཕེལ་རི་རྩེ་སོང་། དགེ་འཕེལ་རི་རྩེ་ནི་འབྲས་སྤུངས་དགོན་པའི་ལྟག་རྒྱབ་ན་ཡོད། རི་ངོས་ན་རྡོ་ཕ་བོང་མང་བོ་མངོན་འདུག་ཞིག་མགོ་སླེབས་ལ་ཉེ་བས་བསིལ་རླུང་གཡུག་པ་ན་ད་དུང་འཁྱག་སྣང་སྨྲ་མི་ཤེས་པ་ཞིག་སྟེར་བ་རེད། ཀླུ་འབུམ་དགེ་འཕེལ་རི་ལ་འཛེགས་ཏེ་ས་ལྟ་ཡུལ་ལྟ་ཞིག་བྱས་ཚེ། ཨ་སྔོན་གྱི་འོག་ན་འོད་སྣང་འཚེར་བའི་སྐྱིད་ཆུ་དང་། གྲང་ངར་འཇམ་པའི་རྩེ་ཕོ་བྲང་། རྒྱ་ཕིབས་གསེར་ལམ་མེ་ཡོད་པའི་ཇོ་ཁང་། མི་ཚོགས་རབ་ཏུ་རྒྱས་པའི་ལྷ་སའི་ཁྲོམ་ར་ནི་ལག་མཐིལ་གྱི་རི་མོ་ཇི་བཞིན་མིག་ལམ་དུ་མངོན་འདུག་རྒྱང་ལྟ་བྱས་ཚེ་གངས་རིའི་རི་ཚོགས་ནི་ཁྲབ་གོར་མོག་གོར་གྱོན་པའི་དམག་ཚོགས་ཇི་བཞིན་ཁ་བ་རི་བའི་ལྗོངས་འདི་སོང་འདུག་ཨ་སྔོན་དང་གངས་རིའི་བར་ན་བྱ་བརྒྱ་རྒོད་པོ་འགའ་རང་དགར་ལྡིང་སྐོར་རྒྱག་པ་མཐོང་རྗེས་རང་དབང་མེད་པར་ཕ་ཡུལ་གྱི་ལ་ཡི། རྒོད་ཐང་དཀར་འཁོར་འཁོར་བྲག་ལ་འཁོར། བྲག་དམར་བོ་བསམ་ནས་འཁོར་བ་མིན། ཤ་རློན་པ་བསམ་ནས་འཁོར་བ་ཡིན། ཕོ་ང་རང་འཁོར་འཁོར་སྡེ་ལ་འཁོར། སྡེ་ཆེན་པོ་བསམ་ནས་འཁོར་བ་མིན། རོགས་ཆུང་ལོ་བསམ་ནས་འཁོར་བ་ཡིན་ཟེར་བ་དེ་ཡིད་ལ་དྲན་བྱུང་། འོ་ལེ། རྒོད་ཐང་དཀར་གྱི་ཤ་རློན་པ་བསམས་ནས་བྲག་ལ་འཁོར་ན། དེས་ན་བདག་དགོན་པ་འདིར་རབ་ཏུ་བྱུང་དོན་ཅི་ཡིན་ནམ་སྙམ་པ་དང་མཉམ་དུ། སྲས་མོ་འབུམ་སྐྱིད་ཀྱི་ཟླ་ཤེལ་ཚེ་འདིའི་ཞལ་རས་དེ་རང་དབང་མེད་པར་ཡིད་ལ་ཤར་ཡོང་། དེ་ནས་རྒྱ་ཡན་དུ་འགྱུར་བའི་སེམས་པ་བཙན་གྱིས་ཕྱིར་བསྡུས་ཏེ། མིན། བདག་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་རབ་ཏུ་བྱུང་བ་མ་ཡིན་ནམ་སྙམ་ནས་དབུགས་རིང་ཞིག་བྱུང་བ་ན། སེམས་ངོ་ཡང་དྭངས་གསལ་ལེར་གྱུར། གློ་བུར་དུ་ལྟག་རྒྱབ་ནས་མི་ཞིག་གིས། ཨ་རོ། ཀླུ་འབུམ་ཟེར་བ་དེ་ཁྱོད་ཡིན་ནམ། ཞེས་བོས་བྱུང་། ཀླུ་འབུམ་ཁ་ཕྱིར་འཁོར་ཏེ་ལྟ་དུས། སྨིན་མཚམས་ཆབས་ཅིག་ཏུ་འདྲེས་ཤིང་། གདོང་ཤ་ལྷུག་ལྷུག་ཏུ་གཡོ་བ། གདོང་ཉག་རྒྱ་སྒ་འདྲ་བ། མ་ནེ་སུམ་བརྩེགས་དང་ལྡན་པ་ཞིག་གིས། ཁྱོད་རང་སྐྱག་རྫུན་ཀླུ་འབུམ་ཡིན་ནམ། ཞེས་དྲིས་བྱུང་། གྲལ་རྒྱག་དེ་རྗེས་ན་དཔུང་རོགས་སམ་ལྟད་མོ་བ་20་ལྷག་ལངས་འདུག། ཕྲན་གྱི་མིང་ལ་ཀླུ་འབུམ་ཞེས་འབོད་པ་ལས་སྐྱག་རྫུན་ཞེས་མི་འབོད་པས། ཁྱོད་ལ་མཁོ་བ་ནི་སུ་ཡིན། ཞེས་ཀླུ་འབུམ་གྱིས་ཡ་རབས་མ་རབས་སྤྱོད་པས་ཤེས། ས་ཕྱོགས་གང་ཡིན་སྐད་ཀྱིས་ཤེས་ཟེར་བ་ལྟར། གྲལ་རྒྱག་འདིའི་འབོད་ལུགས་ལ་བལྟས་ན་ཡག་པོ་ཞིག་མི་ཡོང་སྙམ་སྟེ། མོ་ལུང་ཆུ་རྒྱུན་བཞིན་དུ་ལུས་ལ་བསྒོམས་བྱུང་། དེ་ནས་མི་ཚོགས་ཀྱི་ཁྲོད་ནས་མགོ་ལ་རྒྱ་ཞྭ་གྱོན་པ། ལུས་ལ་གོས་ཕྲུག་གྱོན་པ། ངོ་མདངས་ལ་སེར་ཤས་ཆེ་བའི་ཕོ་སྐྱེས་ཤིག་གིས། དར་མདོ་དཔོན་ཚང་གི་ཕ་བུ་རྣམས་ལེགས་ཉེས་ལ་བཏང་བ་དེ་ཁྱོད་ཀྱིས་ཀྱང་གོ་ལོས་ཡོད། དེང་སང་འཚེར་ཤེས་ཀྱི་ལྕི་བ་ར་གཡག་ཤེས་ཀྱི་ཀོ་བ་ལ་ངེད་གཉིས་ཀ་མ་གཏོགས་ལུས་མེད་ན་ར། ཕ་སྤུན་རྣམས་ཀྱི་རོ་སྐྱིན་ལེན་པའི་ཆེད་དུ། སྐལ་མེད་ཀྱང་རམ་པ་ལུག་འབའ་ར། ཤེད་མེད་ཀྱང་ས་ཡིག་རྡོ་ཡིག་ཅིག་ལོས་བྱེད། ཅེས་ཕུ་ཐུང་སྐེད་པ་དཀྲིས་ཏེ་རུམ་ནས་སྔོ་ལམ་མེར་ཤིང་གླང་ཞིག་བྱུང་ངོ་། ཀླུ་འབུམ་གྱིས། ཁྱེད་ཕ་སྤུན་རྣམས་ཀྱི་བྱེད་ལས་ཀྱི་ནང་ན་སྡུག་ལས་མིན་པ་ཞིག་གཏན་ནས་མེད་པས། སུ་ཞིག་གིས་ཚར་བཅད་ན་ཡང་མཐེ་བོང་མི་སྒྲེང་མཁན་གཅིག་ཀྱང་ཡོད་མི་སྲིད། ཅེས་བཤད། གྲལ་རྒྱག་དེས་ཕོ་སྐྱེས་དེར། ཕོ་བོ་ལགས། ཤི་གི་དང་སྟ་རེ་བྱ་དོན་མི་འདུག། སྐྱག་རྫུན་འདི་བདག་གིས་ཆུ་བཞུར་ཞོར་ར་རང་རྟགས་བསྐོར་ཞོར། ལག་གཡུག་ཞོར་ར་མགོ་སྐེ་འབྲེག་ཞོར་མི་བྱེད་ན་དཀོན་མཆོག་གསུམ། ཞེས་ཀླུ་འབུམ་ལ་ལག་གཡུག་ཅིག་བྱས་ཏེ། འབུ་གྲོག་མ་རྒྱུག་གྲངས་མང་ན་རྐང་ལག་པ་ཐང་ཆད་འབྱར་སྲིད། མི་བླུན་པོར་བྱ་ལས་མང་ན་སྲོག་མ་རོགས་གཞན་ན་ཤོར་སྲིད་ཟེར་བ་དེ་ཁྱོད་ལ་བཤད་པ་ཡིན་པས། ཤོག་ཤོག་ཤོག། ཡི་དམ་ཡོད་ན་ཡིད་ལ་སྒོམ། བླ་མ་ཡོད་ན་གསོལ་བ་ཐོབ། དེ་རིང་བདག་གིས་ཁྱོད་དགོང་ཨར་སྔོན་བསད་ན་རིག་ཐག་ཆོད་པ་ཟིག་བྱེད། ཅེས་བྱ་རྒོད་འཇང་འཇང་བྱས་ནས་ཀླུ་འབུམ་གྱི་གམ་ལ་གཏད། གྲལ་རྒྱག་དེའི་སྨད་གཡོགས་ནི་རྡུལ་མང་ཞིང་ཁོལ་ཆེ་བ་ཞིག་ཡིན་པར་མ་ཟད། དེའི་སྟེང་ལ་མར་དང་དྲེག་པ་ཞིག་ཡོད་པའི་རྐྱེན་གྱིས་གོམ་པ་གང་རེ་སྤོས་ན་ཤག་སྒྲ་གྲག་པ་ཞིག་རེད། གོས་གླང་གི་རྩྭ་ལྡུམ་ལྡན་པའི་དཔུང་བ་གཉིས་ཀ་ནི་རོམ་ཞིང་མིག་ལ་འཇིགས་པ། མར་སྣུམ་དང་དྲེག་པ་བྱུགས་པའི་གདོང་ལ་མཛུ་གུ་ལྔ་ཡི་རྗེས་ཤུལ་ཕྱི་ལ་ལན་གཅིག་དང་འཕྲེད་དུ་ལན་གཅིག་བྲིས་འདུག། མིག་འབྲས་གཉིས་ཀྱི་སྟེང་དུ་དམར་སྙིང་ཞིག་ཡོད་པས་མིག་རྩ་ནི་དམར་ལོག་གི་ཡོད། མགོ་སྐྲ་སེར་ཏོ་ཡོད་པ་ནི་འཇིལ་བརྒྱབ་སྟེ་ལུ་གུ་ནག་པོ་ཞིག་མགོ་ན་ཉིལ་ཡོད་པ་དང་མཚུངས། རྐང་ལ་རྒྱ་ལྷམ་མཐིལ་མཐུག་པོ་ཞིག་གྱོན་ཏེ་རྐང་བས་ས་འདྲད་བཞིན་ཡོང་བ་ལ་བལྟས་ན་ལྷན་སྐྱེས་ཀྱི་རྩལ་ཤུགས་དྲག་པོ་ཞིག་ལས་ཅི་ཡང་མེད་པ་འདྲ། ཀླུ་འབུམ་གྱིས་འཇིག་རྟེན་འཁོར་བ་ལས་རབ་ཏུ་བྱུང་བའི་བདག་ལ་མཚོན་ན། ལག་འགུལ་ན་སྡིག་པའི་སྟེང་ལ་སྡིག་པ་བསགས་པ་དང་། ལག་མ་འགུལ་ན་རང་སྲོག་མ་རོ་འབེན་ལ་འཇོག་དགོས་པས་ཅི་བྱ་སྙམ་སྐབས། རྐང་ལམ་ན་བསམ་བློ་འབུམ་ཐུང་དང་དགེ་ལེགས་དཔལ་བཟང་གཉིས་ཀྱིས་ཚོགས་ཆེན་ཞལ་ངོ་དང་གྲྭ་ཚང་གི་དགེ་བསྐོས་སོགས་གདན་དྲངས་ཏེ་དགེ་འཕེལ་རི་རྩེ་ཡོང་གིན་ཡོད་པ་མཐོང་བྱུང་། དེ་ནས་ཁོས་ཚོགས་ཆེན་ཞལ་ངོ་སོགས་སླེབས་རག་བར་དུ་ལག་མ་འགུལ་ན། དོན་མེད་སའི་དོན་འདི་རང་ཤུགས་སུ་ཤི་འགྲོ་སྙམ་ནས་མི་ཤེས་ཁུལ་བྱས་ཏེ། བདག་ནི་བསམ་འཕེལ་གླང་ངར་ཟེར་བའི་གྲྭ་བཙུན་ཞིག་གི་འོས་པ་ཡིན་པས། ཁྱེད་རྣམ་པ་གཉིས་ཀར་སྐད་ཆ་ཅི་ཡོད་ཀྱང་བདག་བསམ་འཕེལ་གླང་ངར་དང་མཇལ་རྗེས་ད་གཟོད་ཁ་བརྡ་བྱས་ཆོག་ཅེས་གྲོས་བྱས་པའི་ཚུལ་དུ་དྲིས། འོ། བསམ་འཕེལ་གླང་ངར་ནི་བདག་ཡིན། ཞེས་གྲལ་རྒྱག་བསམ་འཕེལ་གླང་ངར་དེས་མི་སྐྱ་ཤིང་གླང་བྱུང་བ་དེ་བསྟན་ནས། འདི་ནི་བདག་གི་ཕུ་བོ་ཡིན། མིང་ལ། ཉ་ལ་ཁུག་ཏུ་ཟེར། སྲིད་པ་རྒད་པོའི་གཏམ་དཔེ་ལ། ཉ་ཁར་ཆུ་མ་མང་། ཆུ་ཁར་གཏམ་མ་མང་ཟེར་བས། ད་ཡུལ་ཕ་མ་བས་ཀྱང་ཡོད་མཁན་མེད། མགོ་ལག་གིས་སྐྱོར་ཀྱང་འཆི་སོང་བའི་དུས་རེད། ཅེས་གླང་ཐུག་རྒྱུག་རྒྱུག་བྱས་ནས་ཀླུ་འབུམ་གྱི་སྟེང་ལ་མཆོངས་པ་ན། ཀླུ་འབུམ་ཁོའི་ལྟག་རྒྱབ་ན་ལངས་འདུག། ཡང་ཁ་ནས་ལྦུ་བ་དང་སྣ་ནས་དུ་རླུང་འཕྱུར་བཞིན་ཀླུ་འབུམ་གྱི་སྟེང་ལ་རྒྱུག་པ་དང་། ཀླུ་འབུམ་ནི་སྔར་བཞིན་དུ་ཁོའི་ལྟག་རྒྱབ་ན་ལངས་འདུག། ཉ་ལ་ཁུག་དེས་བསམ་འཕེལ་གླང་ངར་གྱི་ལག་ཁུ་ཚུར་ལ་བརྟེན་ནས་ཀླུ་འབུམ་སྤར་ཁུང་དུ་མི་བཅུག་པ་མཐོང་རྗེས། རེམ་པར་བསམ་འཕེལ་གླང་ངར་ལ། ཕ་གསོད་ཀྱི་ལག་དམར་ལ་མཚོན་ཆ་མི་འཛིན་པར་ཁུ་ཚུར་བཅར་ནས་ཅི་བྱེད། ཁྱོད་ཀྱི་ཀླུ་འབུམ་ཟེར་བ་འདི་ལྕགས་སྤྲེའུ་མཚོ་ཁར་བྲིས་ན་མི་ཆོག་གམ་ཟེར། བསམ་འཕེལ་གླང་ངར་གྱིས་དེ་སྐད་ཐོས་པ་དང་བར་སྣང་ནས་ཕྱིར་འགྱེལ་ཏེ་ཐང་ལ་བབས། དེ་ནས་ལག་གཡུག་ཅིག་བྱས་པ་ན་ལག་ཏུ་ཟླ་དཀར་ཚེ་འདིའི་གྲི་གུག་ཆུང་ཆུང་ལག་ལ་རམ་པ་ཞིག་བཟུང་འདུག། གྲི་དེའི་སོ་ཁ་རྟ་ཁ་ཇི་བཞིན་སྒོར་ལ། གྲི་ཡི་ནི་སྟ་རེའི་ཕྱི་ལྟག་ལྟར་པར་ཆང་བྱས་ན་ཆོག་པ་ཞིག་འདུག། གྲི་ཡི་ཁོང་བར་རྒྱལ་བུ་འདོམ་ཕྱེད་ཙམ་ཞིག་བཏགས་ཡོད་པ་དེའི་སྣེ་མོར་བསམ་འཕེལ་གླང་ངར་གྱི་མཁྲིག་མར་བཏགས་འདུག། སྤྱིར་ཡིན་ན་གྲིའི་སོ་ཁ་སོར་ཕྱེད་ཙམ་འདྲོང་མགོ་མཐུག་པོ་ཞིག་གིས་བཀག་ཡོད། ཡིན་ན་ཡང་མི་ཞིག་རྨས་པ་ལས་སྲོག་མི་གཅོད་པའི་འདྲོང་མགོ་དེ་བསམ་འཕེལ་གླང་ངར་གྱིས་ཤུགས་ཀྱིས་བཀོག་སྟེ་ཕར་གཡུགས་པ་དང་། ལག་མཐིལ་ལ་མཆིལ་མ་ཞིག་བཏབ་ནས་ལྕགས་གྲི་ལག་ལ་བཟུང་རྗེས། ཧ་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 ཧ། བདག་གི་ལྕགས་གྲི་འདིའི་སོ་ཁ་ནས་ལྷ་ཐུགས་རྗེ་ཆེན་པོ་ཕེབས་ཀྱང་སྐྱབས་ཐབས་མེད། ཁ་མ་ཎི་བཏོན་ཀྱང་ཐར་ལམ་མེད་ཟེར་ཞིང་། ཀླུ་འབུམ་གྱི་སྟེང་ལ་མཆོངས་ཏེ་ལྕགས་གྲི་འཕངས་པ་ན། ལྕགས་གྲི་དེ་མེ་སྟག་མཆེད་པ་ཇི་བཞིན་ཀླུ་འབུམ་གྱི་མགྲིན་པར་བསྣུན་བྱུང་། ཀླུ་འབུམ་གྱིས་ལུས་སྟོད་གཡས་གཟིར་ཞིག་བྱས་པ་དང་ལྕགས་གྲིའི་ཚག་སྒྲ་དང་བཅས་ཁོའི་ལྟག་རྒྱབ་ན་ཡོད་པའི་རྡོ་ཕ་བོང་ཞིག་གི་སྟེང་ནས་རྡོ་ལུག་མགོ་ཙམ་ཞིག་བཅད་དེ་སར་འཕངས་རྗེས། དུག་སྦྲུལ་གྱིས་དུག་ལྕེ་སྐམ་པ་ནང་བཞིན་སླར་ཡང་བསམ་འཕེལ་གླང་དམར་གྱི་ལག་ལ་འཕྲོད། དེ་ནས་ལྕགས་གྲི་དེ་སྐར་ཆ་ཙམ་ལ་གློག་དམར་འཁྱུག་འཁྱུག་དང་མེ་སྟག་ཆད་ཆད་བྱས་ནས་ཀླུ་འབུམ་གྱི་བྲང་གདོང་དང་ལྟེ་མཚམས། ཀླད་རྩ། རྒྱ་ཚིགས་བཅས་ལ་གཏད་དེ་ལན་བཞི་ཙམ་བསྣུན་ཙ་ན། གནམ་མཁར་ལག་མཉམ་བྱེད་པ་དང་འཇའ་ཚོན་ལ་ཚོན་གྱིས་བསྣན་པ་ལྟར་རེག་ས་ཐུག་ས་མེད་པར་གྱུར། སྐབས་དེར་ཉ་ལ་ཁུག་རྟས་ཀྱང་ཚོགས་ཆེན་ཞལ་ངོ་སོགས་དགེ་འཕེལ་རི་རྩེ་ལ་སླེབས་རན་ཡོད་པ་མཐོང་སྟེ་བསམ་འཕེལ་གླང་དམར་ལ། མི་ཚེ་ཟིན་དུ་རིམ་པར་མ་བསྒྲིལ་ན་ཚོགས་ཆེན་ཞལ་ངོ་སོགས་བར་འགྱུར་ལ་སླེབས་བྱུང་། ཞེས་བཤད་པ་དང་བསམ་འཕེལ་གླང་དམར་གྱིས་ཀླུ་འབུམ་གྲི་འོག་ལ་མི་ཟིན་པ་ནི་ཐལ་རྒྱག་བྱེད་པའི་ལམ་པ་རེད་སྙམ་ནས། ཁྱོད་ཀྱིས་ལྕགས་ཟིན་དེ་ཐུར་ལ་ལག་པའི་སྐོར་བཞི་དང་གྱེན་ལ་རྐང་བའི་སྐོར་གཅིག་བྱས་ཏེ་གླགས་རྙེད་སྐབས་ད་གཟོད་ལྕགས་གྲིས་སྣུམ་ཅིག་ཞེས་གདམས། བསམ་འཕེལ་གླང་དམར་ནི་དྲང་མོ་དྲང་རྐྱང་གཡག་སྣ་ཁུ་ཚུར་བྱེད་མཁན་ཞིག་ཡིན་པས། དེ་མ་ཐག་ཏུ་སྐྱེ་བདུན་རི་བོ་སླེབས་རག་བར་ལ་ཨ་ཕའི་སྐྱེ་བ་གསལ་དུ་འཇུག་ཅེས་ཀླུ་འབུམ་ལ་ཐུར་ལ་ལག་པའི་སྐོར་རྒྱག་དང་གྱེན་ལ་རྐང་བའི་སྐོར་བཞི་ཞིག་བྱས་རྗེས་ལྕགས་གྲི་ཧུང་ངུ་ལ་མེར་ལན་གསུམ་འཕངས་པ་ན། ཀླུ་འབུམ་ནི་ཁོའི་མགོ་ཐོག་ནས་གྱེན་ལ་གསུམ་འཁོར་ཏེ་ཁོའི་ལྟག་རྒྱབ་ན་ལངས་འདུག་བསམ་འཕེལ་གླང་དམར་གྱིས་ཀླུ་འབུམ་གྱིས་ཚུར་རྒོལ་མི་བྱེད་པ་ནི་རང་ཉིད་ཀྱི་རྩལ་དང་སྟོབས་ལ་འཇིགས་པ་རེད་སྙམ་སྟེ། གླང་སྨྱོན་ཇི་བཞིན་མིག་རྩ་དམར་ལོག་གིས་ཀླུ་འབུམ་གྱི་སྟེང་ལ་རྒྱུག་ཙ་ན། ཀླུ་འབུམ་གྱིས་གོམ་པ་10་ཐམ་པའི་ཁོར་ཡུག་གི་ནང་དུ་ཕར་འཛུལ་ཚུར་འཛུལ་བྱེད་པ་ལས་ཚུར་རྒོལ་ནི་སྤུ་ཙམ་ཡང་མ་བྱས་སོ། ཉ་ལ་ཁུག་རྟས་གཅིག་ན་གཡས་གཡོན་གྱི་གྲལ་རྒོད་འགས་ཚོགས་ཆེན་ཞལ་ངོ་མཐོང་སྟེ་བྲོས་སོང་བ་དང་། གཉིས་ནས་བསམ་འཕེལ་གླང་དམར་གྱིས་ཀླུ་འབུམ་ལ་ལག་མི་འཇོག་པ་མཐོང་སྟེ། ཡ་ལྕགས་ཟིན། ཁྱོད་དྲག་གི། ཁྱོད་དྲག་གི་ཟེར་ཞིང་བལྟས་བལྟས་རིག་རིག་ལ་རལ་གྲིས་ཀླུ་འབུམ་ལ་ལྩག་རྒྱག་དྲུག་གསུམ་18་བྱས་སོ། སྐབས་དེར་ཚོགས་ཆེན་ཞལ་ངོ་དང་དགེ་གཡོག་འགའ། བསམ་བློ་འབུམ་ཐུང་སོགས་དགེ་འཕེལ་རི་རྩེར་སླེབས། ཚོགས་ཆེན་ཞལ་ངོ་ནི་སེ་འབྲས་དགེ་གསུམ་ན་ཆོས་ཀྱི་རྩ་བ་གཏོགས་པ་དང་བྱམས་སྙིང་རྗེ་ཧ་ཅང་ཆེ་བའི་བགྲེས་པོ་དགུང་ལོ་70་ཅན་ཞིག་ཡིན་ནའང་། རི་རྩེར་སླེབས་ཀྱང་དབུགས་མི་འཚང་བ་དང་གདོང་མདོག་མི་འགྱུར་བར་ཉ་ལ་ཁུག་རྟ་དང་བསམ་འཕེལ་གླང་དམར་ལ། དཀོན་མཆོག་མཁྱེན། ཀླུ་འབུམ་ནི་ཚོགས་གྲལ་ལ་ཞུགས་ནས་ཅང་མ་འགོར་བའི་གྲྭ་བ་ཞིག་ཡིན་པས། ཁྱོད་གཉིས་ཀྱིས་ས་བླ་འོག་འདིར་ཁྲིད་འོངས་ཏེ་གསོད་རྩིས་ཡིན་ནམ། ཞེས་བཤད་པ་ནི་སྐད་མགོ་མཐོ་རྒྱུ་མེད་ཀྱང་རྒྱུ་ཤུགས་ཆེ་བ་ཞིག་རེད། ཉ་ལ་ཁུག་རྟས་ཅི་མི་སྙམ་པའི་ཚུལ་དུ་ལག་པ་ཇེ་མགྱོགས་ལ་བཏང་སྟེ་ཀླུ་འབུམ་ནི་ས་རྡུལ་དང་གྲི་འོད་ཀྱིས་བཏུམས་བྱུང་། ཀླུ་འབུམ་ལ་འཇབ་རྒྱུག་བྱེད་ཀྱིན་ཡོད་པའི་བསམ་འཕེལ་གླང་དམར་གྱི་ལག་པ་ཇེ་དལ་ལ་བཏང་སྟེ་ཚོགས་ཆེན་ཞལ་ངོ་ལ། ཁྱེད་ལ་འགལ་ན་དགོན་པ་ཡོངས་ལ་འགལ་བ་ཡིན་པས། ཁྱེད་ཀྱིས་ཁ་མི་ལེན་ན་སུ་ཞིག་གིས་ཁ་ལེན། ཡིན་ན་ར་བདག་གི་ཕ་དང་སྤུན་གྱིས་གསོད་པའི་མེས་པོ་འདི་མ་བསད་ན་བདག་གི་ཤི་བོ་ཤི་མོ་རྣམས་ཀྱི་ངོ་ལ་ཇི་ལྟར་ལྟ་ཟེར་བ་ལ་བལྟས་ན། བསམ་འཕེལ་གླང་དམར་ནི་དུད་འགྲོ་གླང་པོ་ལས་བསམ་བློ་གཏོང་ཤེས་པ་དེ་མངོན་འདུག་ཀླུ་འབུམ་གྱིས་ཕུ་ནུ་འདི་གཉིས་ཀ་མ་བསྒྲལ་ན་བདག་དང་ཤི་ཐབ་རོ་ཐབ་ཅིག་བྱེད་ཁོ་ཐག་ཡིན་ལ། གལ་ཏེ་འདི་གཉིས་ཀ་བསྒྲལ་ན་བདག་ལ་མཚོན་ན་སྡིག་པའི་སྟེང་ལ་སྡིག་པ་བསགས་པར་མ་ཟད། འབྲས་སྤུངས་དགོན་པ་ནས་ཀྱང་ཆག་མི་སྲིད། ད་གང་ལྟར་ཀྱང་བྱ་མ་དཀྲོག་སྒོང་བ་ལེན་ཐབས་ཤིག་བཙལ་དགོས་སྙམ་སྟེ། ཉ་ལ་ཁུག་རྟའི་རྒྱ་ཚིགས་ལ་གཏད་དེ་གཡས་རྐང་གིས་གཞུ་ཁུལ་ཅིག་བྱས་པ་ན། ཉ་ལ་ཁུག་རྟ་བར་སྣང་ལ་ལྡིང་སྟེ་གྲི་རྩེ་ཀླུ་འབུམ་གྱི་བྲང་གདོང་ལ་གཏད་དེ་ལྩག་རྒྱག་ཅིག་བྱས་པ་དང་མཉམ་དུ། བསམ་འཕེལ་གླང་དམར་གྱིས་ལྕགས་གྲི་ཀླུ་འབུམ་གྱི་ཉ་ལྟག་ལ་གཏད་དེ་འཕངས་བྱུང་། དངོས་གནས་གློག་དམར་འཁྱུག་ཐེངས་ཙམ་དང་མིག་རྡེབ་དབང་ཙམ་གྱི་དུས་ལ། ཀླུ་འབུམ་ནི་མེ་སྟག་ཆི་ཆི་བྱས་ཏེ་འགྱེལ་ལྡིང་ཞིག་བྱས་པ་ཙམ་གྱིས་ཚོགས་ཆེན་ཞལ་ངོའི་གམ་ན་ལངས་འདུག་ཨག་སྐད་ཙམ་སྒྲོག་པ་དང་ཁྲག་ཆར་ཙམ་གཏོར་བའི་མོད་ལ། དེར་ཡོད་ཐམས་ཅད་ཀྱི་མིག་ལམ་དུ་མངོན་པ་ནི། ཉ་ལ་ཁུག་རྟའི་གྲི་རིང་དེ་བསམ་འཕེལ་གླང་དམར་གྱི་ཡ་ཆུང་ནང་ལ་བརྡབ་ཅིང་། བསམ་འཕེལ་གླང་དམར་གྱིས་ལྕགས་གྲི་འཕེན་ཚོད་མ་ཟིན་པར་ཉ་ལ་ཁུག་རྟའི་སྐེ་ལ་ཕོག་སྟེ། ཉ་ལ་ཁུག་རྟའི་མགོ་བོ་ནི་ཙོག་རི་ལས་ས་ལ་གཡུག་བྱུང་། ཕུ་ནུ་དེ་གཉིས་ཀ་དལ་གྱིས་ས་ལ་འགྱེལ་བར་བལྟས་ན། རང་ཉིད་ཀྱི་ཚེ་སྲོག་དང་འཇིག་རྟེན་འདི་ལ་ཅི་འདྲའི་ཞེ་ཐག་ཅན་ཡོད་པ་ལ་ཨང་། བསམ་བློ་འབུམ་ཐུང་གིས་ཁ་ངོ་ཐམས་ཅད་སྐྱ་ཐལ་ལེ་འགྱུར་བའི་ཀླུ་འབུམ་བསྐྱོར་ཏེ། ཁྱོད་ལ་རྨས་སྐྱོན་འདྲ་མ་བྱུང་ངམ་ཞེས་དྲིས། ཀླུ་འབུམ་གྱིས་སྣ་ལམ་དུ་ཁྲག་དྲི་ཞིག་འཐུལ་བ་ལ་ཞེ་མེར་ནས་ཀུམ་ཙོག་བྱས་ཏེ་གཅིག་བྱུང་། ཚོགས་ཆེན་ཞལ་ངོ་ནི་ཀླུ་འབུམ་གྱི་རྩལ་ཤུགས་ལ་ངོ་མཚར་ཏེ། ཀླུ་འབུམ་ལགས། ཁྱོད་རང་རྗེས་རིང་ཞིག་ལ་རྗེས་བྱུང་། དེ་མིན་ཕྱིན་ཕུ་ནུ་འདི་གཉིས་ཀྱི་ལག་ནས་ཐར་དཀའ་རྒྱུ་རེད། ཅེས་བསམ་འཕེལ་གླང་དམར་ཕུ་ནུ་གཉིས་ཀྱི་བེམ་རོ་ལ་བལྟས་ཏེ། མགོ་ཐོག་ན་གནམ་ཡོད་པ་དེ་ཅི་མ་བདེན། སྡུག་ཐོག་ལ་སྡུག་བརྩེགས་ཏེ་རྒྱུ་འབྲས་མི་བརྩི་ན་མགོ་ཐོག་ལ་བབས་པ་འདི་རེད། གྲི་ཤི་ཡིན་ན་དུར་ལ་ཁྱེར་སྲོལ་མེད་ཟེར་ཞིང་། དེ་བས་གྲལ་རྒོད་འགའ་ལ་བསམ་འཕེལ་གླང་དམར་ཕུ་ནུ་གཉིས་ཀྱི་བེམ་པོ་ས་འོག་ལ་འཇུག་ཏུ་བཅུག་ཉི་མ་དེ་ནས་བཟུང་ཀླུ་འབུམ་གྱི་རྩལ་ཤུགས་དང་བསམ་འཕེལ་གླང་དམར་ཕུ་ནུ་གཉིས་ཀྱི་ཤི་བརྡ་ནི་འབྲུག་སྟོང་ལྡིར་ལྡིར་དང་སེར་གཡས་གཡུག་བྱས་ཏེ་སེ་འབྲས་དགེ་གསུམ་ལ་ཁྱབ་པར་མ་ཟད། ཀླུ་འབུམ་ནི་ཚོགས་ཆེན་ཞལ་ངོའི་དགེ་གཡོག་ལ་བསྐོས་སོ། སྤྱིར་དོ་བསྡོ་ཞིག་ཡིན་ཕྱིན་དགོན་པའི་བཅའ་ཡིག་ལ་འཇུག་སྟེ། ཁོ་རང་ཉིད་དང་མཚུངས་པའི་གྲལ་རྒོད་ལ་རྩལ་ཤུགས་འགྲན་པ་དང་ཐུབ་ཚོད་བྱེད་པ་མ་གཏོགས། དཔེ་ཆ་བ་ཞིག་ལ་ཐུབ་ཚོད་དང་བརྙས་བཅོས་གཏན་ནས་མི་བྱེད་པས་ན། བསམ་བློ་འབུམ་ཐུང་གིས་ཆོས་ལ་འབད་དེ་ཡོན་ཏན་ནི་ཡར་ངོའི་ཟླ་བ་ཇི་བཞིན་འཕེལ་ལ། ཀླུ་འབུམ་ནི་དོ་བསྡོ་སྟེ་གྲལ་རྒོད་རྣམས་ཀྱིས་ཡར་ལྟ་བྱེད་ས་ཞིག་ཏུ་འགྱུར་ཏེ། ཨ་རོགས་ཟེར་མཁན་ཞིག་ཀྱང་མེད་པར་བསྡད་དོ། དཀའ་ཐུབ་བརྩི་བའི་ཀླུ་འབུམ་དང་བསམ་བློ་འབུམ་ཐུང་གིས་ཁོ་རང་ཁྲེལ་མེད་ལ་གཡུག་པ་རེད་སྙམ་སྟེ། གར་འགྲོ་གར་སྡོད་མེད་པར་ལྷ་སའི་ཁྲོམ་ལ་སོང་། དཀའ་ཐུབ་བརྩི་བ་ལྷ་སའི་ཇོ་ཁང་གི་སྒོ་དྲུང་ལ་སླེབས། ཕྱུག་པོ་རྣམས་ཀྱིས་ཇོ་སྐུ་ལ་གསེར་ཞལ་འབུལ་བ་དང་། དད་ལྡན་རྣམས་ཀྱིས་ཇོ་སྐུ་ལ་བརྐྱངས་ཕྱག་འཚལ་བཞིན་འདུག། བསང་དུད་རྣ་ལམ་དུ་འཐུལ་བ་དང་། མ་གཡང་རྣ་ལམ་ལ་རྒྱུ་བ་ན། སུ་ཡིན་ཡང་ནུབ་ཕྱོགས་བདེ་བ་ཅན་ནི་འདི་ལོས་ཡིན་སྙམ་པའི་སྣང་བ་ཞིག་ཤར་བ་རེད། སྐབས་དེར་ཕྱུག་པོ་ཞིག་གིས་རྩམ་པ་སྒྱེ་མོ་འགའ་བཀལ་ཏེ་ཡོང་སྟེ། སྤྲང་ཚོགས་ལ་སྦྱིན་པ་གཏོང་འགོ་བརྩམས། སྤྲང་ཚོགས་ནི་སྐད་ཅིག་ཉིད་ལ་རྩམ་པ་རུབ་པའི་མོད་ལ། སྤྲང་བོ་རྐང་བཅུ་ཞིག་གིས་ལག་པའི་སྐམ་གྱི་སོག་པ་གཉིས་བརྡུངས་ཏེ་ཐག་སྒྲ་དྲག་ཏུ་འཇུག་པ་དང་། ཁ་ཡིས་མ་ཎི་ཟློ་བཞིན་སླེབས་པ་ན། སྤྲང་ཚོགས་ནི་དམག་ཚོགས་ཀྱི་དམག་དཔོན་མཐོང་བ་ཇི་བཞིན་དལ་ཅག་སེ་ཕྲེང་བསྒྲིགས། སྦྱིན་བདག་གིས་ཀྱང་བྲེལ་གདུང་སླེབས་བྱུང་། རྩམ་པ་བྲེལ་གདུང་ལ་སྟེར་དུ་བཅུག། ཞེས་རྩམ་པ་སྤྲང་བོ་བྲེལ་གདུང་ཟེར་བ་དེར་སྤྲད། སྤྲང་བོ་བྲེལ་གདུང་གིས་སྤྲང་བོ་རེ་རེ་ལ་རྩམ་པ་རྩམ་ཁོག་ལྔ་རེ་བྱིན་རྗེས། འཕྲོ་བརླག་གི་རྩམ་པ་སྒྱེ་མོ་དོ་སྤྲང་བོ་གཉིས་ལ་ཁུར་དུ་བཅུག་སྟེ། གྲབས་རྒྱག་དང་བཅས་ཕྱིར་ལོག་གོ། རིགས་གཅིག་ནི་སྤྲང་ནག་སྟེ། འཇིག་རྟེན་ན་སྤྲང་བོ་རིགས་གཉིས་ཡོད། རིགས་གཅིག་ནི་སྤྲང་ནག་སྟེ། རྒྱབ་ན་གོས་དང་ཁ་ལ་ཟས་མེད་པས་ངོ་ཚ་ཟེར་བ་དེ་ཕར་ལ་གཡུགས་ནས་ཟས་གོས་སློང་བ་དེ་རེད། སྤྲང་ནག་ལ་མཚོན་ན་ཟས་གང་ཞིམ་དང་གོས་གང་ཡག་གོན་མི་ཐུབ་ནའང་། ལྟོགས་སྡུག་དང་གྲང་སྡུག་གཏན་ནས་མྱོང་མི་དགོས། སྤྲང་དཀར་ནི་ཟས་གོས་མེད་པར་རྒྱབ་དྲངས་ཏེ་ཆབ་རོམ་བླུགས་འདྲ་དང་། ཟས་པ་ལྟོགས་ཏེ་མེ་འབར་བཞིན་ཡོད་ན་ཡང་། མི་ལ་ངོ་ཚ་མེད་ན་ཁྱི་དང་། ཁྱི་ལ་རྔ་མ་མེད་ན་འདྲེ་ཡིན་ཞེས་ངོ་ཚ་ལ་འཛེམས་ཏེ་ཟས་གོས་སློང་མི་ཕོད་པ་དེ་ཡིན། དཀའ་ཐུབ་རྩུབ་པོ་ལ་མཚོན་ན་སྤྲང་དཀར་ཇི་བཞིན་ཟས་པ་ལྟོགས་ཏེ་ཚ་ལངས་གིན་ཡོད་ཀྱང་། སྤྲང་ནག་ལྟར་ངོ་ཚ་ལྟག་རྒྱབ་ལ་འཕངས་ཏེ་སློང་མོ་བྱེད་མ་ཕོད་པར། ད་ནི་ཇོ་བོ་རིན་པོ་ཆེ་ལ་ཕྱག་གསུམ་འཚལ་རྗེས་ཅི་བྱེད་དེ་དུས་ལྟ་སྙམ་ནས་སྐ་རགས་བསྐྱར་བཅིངས་ཤིག་བྱེད་སྐབས། བུ་མོ་མིག་ཟུང་ལ་འོད་སྣང་ལྡན་པ། ཁ་ངོ་བྲིས་མེད་ན་ཡང་ཡག་མོ་སྒོ་ཤུགས་ན་མངོན་པ། ལུས་སྐྱེ་གཟུགས་ཀྱི་སྦོམ་ཕྲ་དང་རིང་ཐུང་རན་པ། སྐད་སྙན་མོ་རྣ་དབང་འཕྲོག་པ་ཞིག་རྒྱུགས་ནས་ཡོང་སྟེ་ཡར་ལྟ་མར་ལྟ་ཞིག་བྱས་རྗེས་དཀའ་ཐུབ་རྩུབ་པོ་མཐོང་བྱུང་། དེ་ནས་ཁོ་མོ་དཀའ་ཐུབ་རྩུབ་པོའི་གམ་ལ་ཡོང་སྟེ་བྲེལ་མ་སྔངས་ཤིག་བྱས་ནས། སྟག་ཤར་གཞོན་ནུ་ལགས། བདག་ལྟ་བུའི་བུ་མོ་མགོན་མེད་སྐྱབས་མེད་ཅིག་སྐྱོབ་རོགས། ཞེས་ཞུ་བ་བྱེད་སྐབས་དངོས་གནས་གཉིད་ལས་ཐར་བའི་རི་དྭགས་ཤིག་དང་ཀུན་ནས་མཚུངས། དཀའ་ཐུབ་རྩུབ་པོས་གར་ཡོང་འདིར་ཡོང་མེད་པའི་བུ་མོ་ཞིག་གི་སྐྱབས་རེ་བ་ལ་ཁོང་དགོད་ཅིག་ལངས་ཏེ། འཇིག་རྟེན་ཁམས་འདི་ཁམས་ཁམས་ཤིག་ཡིན་ཟེར་བ་ལ་བདེན་ཤེད་ཡོད་འདུག། དེ་མིན་ཕྱིན་བདག་ལྟ་བུའི་ཁ་ལ་ཟས་དང་རྒྱབ་ལ་གོས་མེད་པ་ཞིག་ལ་ཞུ་བ་བྱེད་མི་ཞིག་ཡོད་མི་སྲིད། ད་གང་ལྟར་ཀྱང་མི་ཞིག་གི་སྲོག་བསྐྱབས་པ་ལས་དགེ་རྩ་ཞིག་བསྒྲུབ་རྒྱུ་གང་ན་ཡོད་སྙམ་སྟེ། བུ་མོ་ལགས། བདག་ལྟ་བུ་ཞིག་གིས་ཁྱོད་རང་ཇི་ལྟར་བསྐྱབ། ཞེས་དྲིས་པ་དང་། བུ་མོ་དེས་བསམ་དབང་དྲན་དབང་མེད་པར་དཀའ་ཐུབ་རྩུབ་པོའི་ཐུ་བ་ཡར་བཀྱགས་ཏེ་དཀའ་ཐུབ་རྩུབ་པོའི་ལྟག་རྒྱབ་ལ་འཛུལ། དཀའ་ཐུབ་རྩུབ་པོ་ལ་ཤ་སྒྲིམ་རྒྱུ་ཞིག་བྱུང་བ་དང་། ཁ་ཕྱིར་འཁོར་ཏེ། ཁྱོད་འདིས་ཅི་བྱེད་ཀྱིན་འདུག་ཟེར་བ་ན། བུ་མོ་དེས་ཁོའི་ལྟག་རྒྱབ་ལ་འབྱར་བྱུང་། ལག་གཡས་ཀྱིས་ཁོའི་ཁ་བཅད་དེ། ཁྱོད་ཀྱི་ཁ་དེ་ཁ་རོག་སྡོད་དང་ཟེར་སྐབས། ལུས་ལ་ཁྲབ་རྨོག་གྱོན་ཞིང་ལག་ལ་མདུང་རིང་ཐོགས་པའི་སྡེ་བ་གཞུང་གི་དམག་མི་བཅུ་ཕྲག་འགའ་སླེབས་ཏེ། མི་ཚོགས་ཀྱི་ཁྲོད་ནས་ཡར་བཙལ་མར་བཙལ་བྱེད་པ་དང་། ཐམས་ཅད་ཀྱིས་ཉོན་དང་། རྐུན་མོ་ཞིག་མ་རིག་གམ་ཞེས་དྲིས། ཐམས་ཅད་ཀྱིས་མགོ་གཡུག་གཡུག་དང་། མ་རིག་མ་གོ་ཞེས་བཤད། དོན་དངོས་ཐོག་བཤད་ན། དེར་ཡོད་ཐམས་ཅད་ཀྱིས་དད་པ་རྩེ་གཅིག་གིས་རྡོ་གཅལ་གྱི་སྟེང་ན་ཇོ་བོ་རིན་པོ་ཆེ་ལ་ཕྱག་འཚལ་བཞིན་ཡོད་པས། བུ་མོ་ཞིག་དཀའ་ཐུབ་རྩུབ་པོའི་རྒྱབ་གོས་ཀྱི་འོག་ལ་འཛུལ་བ་ནི་ཡ་ཡིད་ལའང་གང་ནས་ཤར། སྡེ་བ་གཞུང་གི་དམག་མི་གཅིག་གིས་ཁོ་ལ་འཇིགས་ཏེ་ཕུར་ཚུགས་སུ་ལྟ་བཞིན་ཡོད་པའི་དཀའ་ཐུབ་རྩུབ་པོའི་རྒྱབ་གཞུང་ལ་མདུང་ཡས་གཞུས་ཙམ་བྱས་ཏེ། གཅེས་ཕྲུག་འདིས་སྐ་རགས་བཀྲོལ་ཏེ་ཕྱག་ཀྱང་མི་འཚལ་བར་བདག་ལ་ལྟ་དོན་ཅི་ཡིན། ཁྱོད་ཀྱིས་འདྲེ་མཐོང་བ་ཡིན་ནམ། ཞེས་གཤེ་གཤེ་འགའ་བཏང་སྟེ་ཕར་སོང་། དཀའ་ཐུབ་རྩུབ་པོས་ལག་པས་མགོ་བོ་སྐྱོར་བ་དང་ཁ་ནས་ཨ་ཡོ་ཞེས་རྐང་བ་གཡས་ཕྱོགས་སུ་སྤོ་ཙམ་བྱས་པ་ན། བུ་མོ་དེས་ཀྱང་རྐང་བ་གཡས་ཕྱོགས་སུ་སྤོ་ཙམ་བྱས་བྱུང་། འཇིགས་སྣང་གིས་མི་ཐག་ཁར་བཏགས་ཡོད་པའི་སྙིང་མདོག་ཁུ་ཚུར་འདྲ་བ་དེ། བུ་མོ་དེའི་བལྟས་ཤིང་ཉེ་བའི་སྙེ་ཡམ་དང་དྲོ་ཞིང་འཇམ་པའི་གཞོན་ཤ། དྲི་བསང་འཐུལ་བའི་ཁ་རླུང་སོགས་ཀྱིས་སླར་ཡང་ཡ་ཆུང་ནང་ལ་བབ་ཏུ་བཅུག་ན་ཡང་། འཁྱག་སིལ་བུར་འགྱུར་བའི་རྔུལ་ཆུ་ཡིས་ཁོའི་ལུས་ལ་ཟ་འཕྲུག་ཅིག་བསླངས་བྱུང་། ཁོས་བུ་མོ་དེར་བདག་གཅིན་གཏོང་དུ་འགྲོ་དགོས་ཞེས་གྱང་ཕུག་ཅིག་ལ་དལ་གྱིས་སོང་བ་ན། བུ་མོ་དེ་ཡང་ཁོའི་རུམ་ནས་ལུས་དང་གྲིབ་མ་ཇི་བཞིན་འགྲོགས་ཏེ་སོང་ངོ་། མི་མེད་ས་ཞིག་ལ་སླེབས་རྗེས་དཀའ་ཐུབ་རྩུབ་པོས་བུ་མོ་དེ་རུམ་རྒྱབ་ནས་ཕྱིར་བསྐྲད་དེ། གདོན་མོ་མ་ཁྱོད་ཀྱིས་བདག་ལ་འཇིགས་དངངས་བསྐུར་བྱུང་། ཞེས་བུ་མོ་དེའི་སྟེང་ལ་མིག་ཟུང་བགྲད་པ་དང་ལག་བརྐྱངས་བྱས། བུ་མོ་དེས་ཧབ་ཆ་སང་སང་བ་ཞིག་བརྒྱབ་སྟེ། ཧོ་ཧོ་ཡ། བདག་ལ་ཉེན་ཁ་དེ་འདྲ་ཞིག་བྱུང་མེད་ཕྱིན། ཁྱོད་ལྟ་བུའི་ས་རུ་ཁ་སེར་ཞིག་གི་རུམ་རྒྱབ་ལ་འཛུལ་ན་དཀོན་མཆོག་གསུམ་ཟེར་བ་དང་། རྒྱང་རིང་ན་ཡོང་གིན་ཡོད་པའི་སྡེ་བ་གཞུང་གི་དམག་མི་གཉིས་ལ་བལྟས་ཏེ། སྤྱང་རྒན་ག་ཚོད་ཐོན་བྱུང་ཞེས་བརླ་ལྡིང་ལྡིང་དང་ཤ་རྒྱུག་རྒྱུག་བྱས་ཏེ་བྲོས་སོང་། དཀའ་ཐུབ་རྩུབ་པོ་ལའང་སྐྲག་སྣང་སྨྲ་མི་ཤེས་པ་ཞིག་སྐྱེས་ཏེ། བུ་མོ་དེའི་རྗེས་སྙེགས་ཏེ་བྲོས། ལྷ་སའི་སྲང་ལམ་ནི་གཡས་ཕྱོགས་གཡོན་ཕྱོགས་དུང་དཀར་ཆེ་འདྲ་ཞིག་ཡིན་པས། རྐང་མགྱོགས་སྤྱོད་ས་ནི་མི་འགྲོ། དཀའ་ཐུབ་རྩུབ་པོ་བུ་མོ་དེའི་རྗེས་སྙེགས་ཏེ་རྒྱུག་པ་ན། སྡེ་བ་གཞུང་གི་དམག་མིའི་ལག་ནས་ཐར་སོང་ནའང་། བུ་མོ་དེ་ནི་མིག་ལམ་དུ་རྒྱུ་བའི་སྐར་མདའ་ཇི་བཞིན་མི་སྣང་བར་གྱུར། དེ་ནས་མུན་ཡང་ཁད་ཁད་ཀྱིས་རུབ་བྱུང་། དཀའ་ཐུབ་རྩུབ་པོ་ནི་ཀླད་པ་མེད་པའི་རྩྭ་མི་ཇི་བཞིན་སྲང་ལམ་དང་སྲང་ལམ་བརྒྱུད་དེ་འགྲོ་སྐབས། སྲང་ཁྱི་འགས་རྒྱང་ནས་ཟུག་པ་མ་གཏོགས། མི་ཟེར་བ་ཞིག་མིག་ལམ་དུ་མཐོང་རྒྱུ་མི་འདུག། དུས་དེ་ནི་ཟླ་མཇུག་ཡིན་པས་མུན་ནི་ཧ་ཅང་ནག། དཀའ་ཐུབ་རྩུབ་པོས་ལྟོགས་སྲན་བྱས་ཏེ་སྒོ་ཁུང་ཞིག་ཏུ་བསྒོངས་ནས་བསྡད་ཡོད་ཅིང་། ཞེས་ཀླུ་འབུམ་མི་རྒོད་ཀྱི་བརྩམས་སྒྲུང་ལས་དཀའ་ཐུབ་རྩུབ་པོ་སྤྲང་ཚོགས་ཀྱིས་བཟུང་བའི་ལེའུ་སྟེ་ལེའུ་22པ་རྫོགས་སོ།